ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ། སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་འདིར་ད་བསྡུས་གྲྭ་གི་གཞུང་། བསྡུས་གྲྭའི་གི་མཆོད་བརྗོད་ཀྱི་གཞུང་། ད་ང་ཚོ་དེ་རིང་བསྡུས་གྲྭ་རྩོད་སྟངས་ཁ་སང་ང་ཚོ་ལན་རྒྱབ་སྟངས་དེ་ཚོ་སྤྱིར་བཏང་རོབ་ཙམ་ད་ལབ་ཡོད་རེད་དེ། ཡིན་ནའི་ད་ང་ཚོ་རྩོད་པ་རྩོད་སྟངས་དེ་ཚོ་དངོས་སུ་འགྲོ་མེད་པ་ཡིན་ཙང་། ད་དེ་རིང་འདི་ནི་མ་ལན་རྒྱག་གི་རྒྱག་གི་རྩོད་པ་རྩོད་གི་རྩོད་གི་འགྲོ་ཡ་རེད་ད། མཁྱེན་སོང་། ང་ཚོ་སྦྱོང་བརྡར་བྱེད་གི་བྱེད་གི་འགྲོ་ཡ་ཡིན་ད། ད་བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་དེ་ག་རེ་ལབ་ན། ད་ཁྱེད་རང་ཚོ་དེབ་ནང་ལོགས་ལ་ཡོད་རེད་བ། སོ་སོ་སོ་དེབ་རག་ཡོད་རེད། དེ་ནང་ཡོད་རེད་བ། མཆོད་བརྗོད་ཀྱི་གཞུང་དེ་ག་རེ་ལབ་ན་འདིར། ཡང་དག་དོན་གསལ་སྟོན་པ་ཚད་མ་དེས། ལེགས་གསུངས་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་ཕྱོགས་གླང་ཆོས་གྲགས་སོགས། སྔོན་བྱོན་འཕགས་བོད་མཁས་གྲུབ་རྣམས་ལ་འདུད་ཟེར། ད་འདི་ག་རེ་ལབ་ན་མཆོད་བརྗོད་ཀྱི་གཞུང་། ད་འདི་ལ་ཡ་གཅིག་བཤད་ཅིག་བྱས་ཏེ་ཤག་འདུད་ཟེར། ད་འདི་མཆོད་བརྗོད་ཀྱི་གཞུང་རེད་ལབ་པ། ད་མཆོད་བརྗོད་ཀྱི་གཞུང་། རིགས་ལམ་གྱི་མཆོད་བརྗོད་ཀྱི་གཞུང་འདི་ག་རེ་ལབ་ན། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་ག་རེ་ལབ་ན་འདི་རེད། ཡང་དག་དོན་གསལ་སྟོན་པ་ཚད་མ་དེས་ཟེར་འདི་ད། སྟོན་པ་ཚད་མ་དེས། སྟོན་པ་ཚད་མ་འདི་སངས་རྒྱས་བཅོམ་ལྡན་འདས་ལ་གོ་ཡ་བྱས། དེ་ཡི་གིས་ལེགས་པར་གསུངས་པའི་ཨ་ནི་རིགས་ལམ། རིགས་པའི་ལམ་ཚད་མའི་གི་ཨ་ནི་དོན་གསལ་བར་མཛད་མཁན་གྱི་ཨ་ནི་རྒྱ་གར་གྱི་མཁས་པ་ཆེན་པོ་བདག་ཉིད་ཆེན་པོ་ཕྱོགས་གླང་དང་ཆོས་གྲགས་སོགས་སྔོན་བྱོན་གྱི་ཨ་ནི་ཚད་མ་རིག་པ་གི་ཨ་ནི་མཁས་པ་རྣམས། ཨ་ནི་མཁས་པ་དེ་ཨ་ནི་འཕགས་བོད་གཉིས་ཟེར་དུས་ཙམ་པ་ག་རེ། འཕགས་པ། འཕགས་ཟེར་དེ་རྒྱ་གར་འཕགས་པའི་ཡུལ་ཟེར་བ་རེད། བོད་ཟེར་དེ་བོད་ཀྱི་ཡུལ། འོ་ད་ཚད་མ་རིག་པ་ལ་ཡ་ཨ་ནི་མཁས་པ་ཡོད་དེ་ངེད་ཀྱི་སྔོན་བྱོན་གྱི་འཕགས་བོད་ཀྱི་མཁས་གྲུབ་རྣམས་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་ག་ཟེར། སྒོ་གསུམ་གུས་པ་ཆེན་པོས་ཀྱི་ཕྱག་འཚལ་གྱི་ཡིན་ཟེར་ན་འདྲ་འདུག་འདུད་ཀྱི་ཡིན་ཟེར་འདི་གསུངས། ད་འདི་རིགས་ལམ་གྱི་མཆོད་བརྗོད་བྱས། འགྲིག་སོང་། ད་ང་ཚོ་འདི་འདྲའི་རྩོད་པར་དང་ཟེར་ཡ། ཁྱེད་རང་ཚོ་དེབ་ཡོད་ན་དེབ་ལ་གཟིགས་གཟིགས་གནང་རོགས། ཡ་བསྡུས་གྲྭ་གི་ཨ་ནི་མཆོད་བརྗོད་ཀྱི་གཞུང་དེ་བཞག་རྒྱུ་མེད་པའི་ཕྱིར་ཟེར་ལ་རྟགས་བཏང་བ་ར། ད་ལག་པའི་རྟགས་བཏང་དུས་ཙམ་པ་ལ་འདུག་སེ་བལྟ་དགོས་ར། འདུག་སེ་བལྟ་དགོས་ར། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་དེ་བཞག་རྒྱུ་མེད་པའི་ཕྱིར། ད་ཁྱེད་ཚོ་ལན་ག་རེ་རྒྱག་པ་རེད། བཞག་རྒྱུ་མེད་པའི་ཕྱིར་ལབ་ན། རྟགས་མ་གྲུབ། རྟགས་མ་གྲུབ་ཟེར་བ། ད་བཞག་རྒྱུ་ཡོད་པར་ཐལ། དེ། ད་ཞོག་ལབ་པ་ཡིན་ན། ད་འདི་བཞག་པ་དང་། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་དེ་ག་རེ་ལབ་ན། ཡང་དག་དོན་གསལ་སྟོན་པ་ཚད་མ་དེས། ལེགས་གསུངས་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་ཕྱོགས་གླང་ཆོས་གྲགས་སོགས། སྔོན་བྱོན་འཕགས་བོད་མཁས་གྲུབ་རྣམས་ལ་འདུད། ད་འདི་ངས་འགྲེལ་བཤད་དུ་ཞུས་ཡིན་པ། ཡང་དག་པའི་དོན། དངོས་ཡོད་གནས་ཚུལ་གཟིགས་མཁན་གྱི་སྟོན་པ་ཚད་མ་དེ་སངས་རྒྱས་བཅོམ་ལྡན་འདས་བྱས། ཡང་དག་པའི་དོན་གཟིགས་མཁན་གྱི་སྟོན་པ་ཚད་མ། སྟོན་པ་ཚད་མ་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་དེས་ཟེར་ཏེ་ཁོང་གིས་ཟེར་བ་ར། དེས་ཟེར་ཏེ་བྱེ་བྲག་རྒྱབ་ཏུ་ག་རེ་གསུངས་པ། ལེགས་པར་གསུངས་པའི་ཨ་ནི་རིགས་པའི་ལམ། ཚད་མ་རིག་པའི་ལམ། རིགས་ལམ་ཨ་ནི་གི་གཞུང་། ཚད་མའི་གི་གཞུང་དེ་གའི་དེ་གསལ་བར་མཛད་མཁན་དེ་ཨ་ནི་རྒྱ་གར་གྱི་མཁས་པ་ཆེན་པོ་བདག་ཉིད་ཆེན་པོ་ཕྱོགས་གླང་དང་ཆོས་གྲགས་སོགས། སོགས་སྒྲ་འདི་ནང་ལ་ཨ་ནི་དེ་མ་ཡིན་པའི་ད་རྒྱ་གར་མཁས་པ་ཡོད་ར། གང་ལྟར་སྔོན་གྱི་སྔོན་བྱོན་ཟེར་སྔོན་མ་བྱུང་བཞག་རྒྱུ་གི་ཨ་ནི་འཕགས་ཟེར་དེ་རྒྱ་གར་འཕགས་པའི་ཡུལ་དང་བོད་ཟེར་དེ་བོད་མཁས་པ། འོ་ད་གང་ལྟར་རྒྱ་གར་འཕགས་པའི་ཡུལ་དང་བོད་ཀྱི་ཡུལ་གྱི་ཨ་ནི་མཁས་གྲུབ། ཚད་མ་རིག་པ་ལ་མཁས་པའི་མཁས་གྲུབ། ད་ད་ལྟ་མཁས་པ་གྲུབ་པ་ཚང་མ་ལ་གོ་གི་ཡོད་མ་རེད། དམིགས་བསལ་གྱི་ཚད་མ་རིག་པ་ལ་མཁས་པ་ཡོད་མཁན་མཁས་གྲུབ་རྣམས་ལ་ཡ་འདུད་ཀྱི་ཡིན། ད་བོད་ལ་ཡ་སྤྱིར་བཏང་ནས་ཚད་མ་རིག་པ་དར་སོ་ཆེན་པོ་བྱུང་སྟེ། ཨ་ནི་བོད་ཀྱི་ཡུལ་ལ་ཡ་ཚད་མ་རིག་པ་གཙོ་བོ་གསར་གཏོད་བྱེད་མཁན་དེ་ཨ་ནི་ཕྱྭ་པ་ཆོས་ཀྱི་སེང་གེ་ཡིན་ཟེར་གསུངས་ཡོད། ད་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ། ད་གང་ལྟར་འདུག་སེ་བྲིས་ཏེ་ད་ཚད་མ་རིག་པ་གི་གསར་གཏོད་གནང་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ཚད་མ་རིག་པ་ལ་ཡ་ཞེ་པོ་ཅིག་མཁས་པ་ཆེན་པོ་ཡོད་བསྡད་ཡོད་དེ། ཨ་ནི་ང་རང་ཚོ་ས་སྐྱ་པཎྜི་ཏ། ས་པཎྜི་ཏ་དམིགས་བསལ་གྱི་ད་ཚད་མ་རིག་པ་ཚད་མའི་གི་གཞུང་ཁོ་རང་ལ་ཡ་ཕྱག་དེབ་ཁོ་རང་བརྩམས་གནང་བྱས། ད་གང་ལྟར་རྒྱ་གར་གྱི་ཚད་མ་རིག་པ་མཁས་པ་དང་གཅིག་མཚུངས་ཡོད་བསྡད་པ། འོ་དེ་འདྲས་ཀྱི་ད་མཁས་པ་ཆེན་པོ་ཡོད་བསྡད་པ་ཅིག་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་དེ་ཚོ་དང་འདྲ་མཉམ་འགྲོ་ཐུབ་མཁན་གྱི་ཨ་ནི་ཚད་མ་རིག་པ་མཁས་པ་ཆེན་པོ་དེ་འདྲས་ཅིག་བྱུང་བ་རེད་ཟེར་ནས། ས་པཎྜི་ཏ་ལ་སོགས་པ་དེ་འདྲས་བྱུང་བ་ད་ལོ་རྒྱུས་ནང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། འོ་ད་དེ་ཚོ་རེད་ད། མཁྱེན་སོང་། འོ་ད་ངས་རྟགས་གསལ་བཏང་ནས་སྐད་ཆ་དྲིས་པ་ཡིན་ན། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་དེ་བཞག་རྒྱུ་མེད་པའི་ཕྱིར། ཡ། ལན་རྒྱབ། བཞག་རྒྱུ་ཡོད་པར་ཐལ། ཞོག་ལབ་པ་ཡིན་ན། ནི་ཡང་དག་པའི་དོན། ཡང་དག་དོན་གཟིགས་སྟོན་པ་ཚད་མ། ཡང་དག་དོན་གཟིགས་སྟོན་པ་ཚད་མ་སྟེ། ལེགས་གསུམ་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་མཆོག་ལ། བདག་ཉིད་ཆེན་པོ། སྔོན་བྱོན་འཕགས་པའི་མཁས་གྲུབ་རྣམས་ལ། མཁས་གྲུབ་རྣམས་ལ་བརྗོད། འོ་དེ་ཆོས་ཅན། བསྡུས་གྲྭའི་གི་མཆོད་བརྗོད་ཀྱི་གཞུང་ཡིན་པར་ཐལ། འོ་ད་འདོད། འོ་དེ་བྱས། ད་བསྡུས་གྲྭ་གི་ས་བཅད་ས་བཅད་དེ་ལ་ག་ཚོད་ཡོད་རེད་ལ། ས་བཅད་དེ་ལ་གསུམ་ཡོད་རེད། ས་བཅད་གསུམ་དེ་ག་རེད། དབང་པོ་ཐ་མ་ལ་རིགས་ལམ་ཆུང་ངུའི་རྣམ་གཞག་བཞག་པ། དབང་པོ་འབྲིང་ལ་ཡ་རིགས་ལམ་འབྲིང་གི་རྣམ་གཞག་བཤད་པ། དབང་པོ་རབ་ལ་ཡ་རིགས་ལམ་ཆེན་པོའི་གི་རྣམ་གཞག་བཤད་པ། འོ་འདུག་སེ་རྣམ་གཞག་བཤད་པ་དེ་ལ་གསུམ་དང་། རིགས་ལམ་ཆུང་ངུའི་རྣམ་གཞག་བཤད་པ། རིགས་ལམ་འབྲིང་གི་རྣམ་གཞག་བཤད་པ། རིགས་ལམ་ཆེན་པོའི་གི་ནང་། རིགས་ལམ་ཆུང་ངུ་དེ་དབང་པོ་ཐ་མ་དེ་ཚོ་ལ། ད་མི་དང་མ་སོན་རིག་པ་སྐྱོ་བ་དེ་ཚོ་ལ་ཡ་རིགས་ལམ་ཆུང་ངུའི་གི་རྣམ་གཞག་གསུངས་པ་རེད། རིགས་ལམ་འབྲིང་གི་རྣམ་གཞག་དེ་ཨ་ནི་དབང་པོ་འབྲིང་དེ་ཚོ་ལ་ཡ། རིག་པ་ད་དབང་པོ་སྨིན་པ་འབྲིང་དེ་ཚོ་ལ་གསུངས་པ་རེད། ད་དབང་པོ་དཔེ་ཆ་ཚང་སྨིན་བསྡད་རྒྱུ། རིག་པ་ཆ་ཚང་ཡོད་བསྡད་རྒྱུ། དབང་པོ་རྣོ་པོ་ཡོད་བསྡད་རྒྱུ་དེ་ཚོ་ལ་ཡ་ཨ་ནི་རིགས་ལམ་ཆེན་པོའི་གི་རྣམ་གཞག་དེ་གསུངས་པ་རེད་ཅེས་གསུངས། བྱས་ཙང་ད་ཡང་རྩོད་པ་རྩོད་ཀྱི་ར། བསྡུས་གྲྭ་གི་མཆོད་བརྗོད་གཞུང་དེ་བཞག་ཚར་ར། ད་བསྡུས་གྲྭའི་གི་ཡང་ས་བཅད་དུ་མ་བཞག་རྒྱུ་མེད་པའི་ཕྱིར། ད་མ་གྲུབ། བཞག་རྒྱུ་ཡོད་པ། ཡོད་ཟེར་བ་ཡིན་ན། གང་གི་གསུང་དེ་ལ་དབང་པོ། དབང་པོ་ཐ་མ་ལ་རིགས་ལམ་ཆུང་ངུ་གི་རྣམ་གཞག་བཞག་པ། དབང་པོ་འབྲིང་ལ་རིགས་ལམ་འབྲིང་གི་རྣམ་གཞག་བཞག་པ། དབང་པོ་རབ་ལ་རིགས་ལམ་ཆེན་པོའི་རྣམ་གཞག་བཞག་པ། ད་གལ་སྲིད་འདི་ཆ་ཚང་ཅིག་ལབ་ཐུབ་མི་འདུག་ན། ཨ་ནི་རིགས་ལམ་ཆུང་ངུའི་རྣམ་གཞག་བཤད་པ། རིགས་ལམ་འབྲིང་གི་རྣམ་གཞག་བཤད་པ། རིགས་ལམ་ཆེན་པོའི་རྣམ་གཞག་བཤད་པ་འདུག་ལབ་པ་ཡིན་ན་འགྲིག་གི་ཡོད་ད། མཁྱེན་སོང་། ལགས། གསལ་པོ་ཆགས་སོང་། འོ་ད་ད་གིན་གོང་ལ་ཞུ་རྒྱུ་དང་འོག་ལ་གཉིས་ཀ་མཉམ་དུ་ཡིན་ད། ཡ། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་དེ་བཞག་རྒྱུ་མེད་པའི་ཕྱིར། བཞག་རྒྱུ་ཡོད་པར་ཐལ། ཞོག་ཡང་དག་སྟོན་པ་ཚད་མ་སྟེ། ལེགས་གསུང་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་ཕྱོགས་གླང་ཆོས་གྲགས་སོགས། སྔོན་བྱོན་འཕགས་པའི་མཁས་གྲུབ་རྣམས་ལ་འདུད། འོ་དེ་འདྲ་བ་དེ་ཆོས་ཅན། ཨ་ནི་བསྡུས་གྲྭའི་གི་མཆོད་བརྗོད་ཀྱི་གཞུང་ཡིན་པར་ཐལ། ཡོད་ཟེར། ད་བསྡུས་གྲྭའི་གི་ས་བཅད་དུ་མ་བཞག་རྒྱུ་མེད་པའི་ཕྱིར། བཞག་རྒྱུ་ཡོད་པར་ཐལ། ཞོག་ཟེར་བ་ཡིན། ཨ་ནི་ག་རེ། ཆུང་ངུའི་རྣམ་གཞག་བཤད་པ། རིགས་ལམ་འབྲིང་གི་རྣམ་གཞག་བཤད་པ། རིགས་ལམ་འབྲིང་གི་རྣམ་གཞག་བཤད་པ། རིགས་ལམ་ཆུང་ངུའི་རྣམ་གཞག་བཤད་པ། དེ་གསུམ་གྱི་ཆོས་ཅན། བསྡུས་གྲྭའི་གི་ས་བཅད་ཡིན་པར་ཐལ། ད་ཁྱབ་མཐའི་རྣམ་གཞག་བཤད་པ། ད་ས་བཅད་ཀྱི་རྣམ་གཞག་རྫོགས་བྱས། ཁྱབ་མཐའི་རྣམ་གཞག་བཤད་པ་ལ་ཨ་ནི་ས་བཅད་ག་ཚོད་ཡོད་པས་ལབ་ན། ཨ་ནི་ས་བཅད་གསུམ་ཡོད་རེད། ཁྱབ་མཐའི་གི་རྣམ་གཞག་བཤད་པ་ལ་ས་བཅད་གསུམ། ས་བཅད་གསུམ་དེ་ག་རེ་ལབ་ན། ཁ་དོག་གི་རྣམ་གཞག་བཤད་པ། གཞི་གྲུབ་ཀྱི་རྣམ་གཞག་བཤད་པ། ལྡོག་པ་ངོས་འཛིན་གྱི་རྣམ་གཞག་བཤད་པ་བྱས་ནས་གསུམ་ཡོད་རེད། ཁྱེད་ཚོ་ཁ་དོག་གི་རྣམ་གཞག་བཤད་པ། གཞི་གྲུབ་ཀྱི་རྣམ་གཞག་བཤད་པ། ལྡོག་པ་ངོས་འཛིན་གྱི་རྣམ་གཞག་བཤད་པ་བྱས་ནས་གསུམ་ཡོད་རེད། གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ད་གིན་འདི་ས་བཅད་འདི་རེད་བ། བསྡུས་གྲྭའི་གི་ས་བཅད་འདི་བྱས། ད་ཁྱབ་མཐའི་གི་རྣམ་གཞག་བཤད་པ་ལ་གསུམ་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱ། མཁྱེན་སོང་། ད་འདི་ད་ང་ཚོ་ཁ་དོག་ཟེར་ཡ་དེ་ད། ད་ཁ་དོག་གི་འཕྲོས་པའི་འཕྲོས་གཞུང་དེ་ག་རེ་ལབ་ན། ཨ་ནི་ཁ་དོག་ཟེར་ཡ་དེ་ག་བ་ལ་གསུངས་ཡོད་རེད་ལབ་ན། ཨ་ནི་ཚད་མའི་གི་གཞུང་ནང་ལ་གསུངས་ཡོད་རེད། ཚད་མ་རྣམ་འགྲེལ་གྱི་གཞུང་ནང་ལ། སློབ་དཔོན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ་གྱི་གཞུང་ནང་ལོགས་ལ་ཁ་དོག་སྐོར་ལ་ཡ་གསུངས་ཡོད་རེད། ཨ་ནི་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོ་ལ་ཡ་མིང་ག་རེ་བཏགས་ཀྱི་རེད་ཟེར་ན། རང་དོན་ལེའུ་ཟེར། ཚད་མ་རྣམ་འགྲེལ་གྱི་ལེའུ་དང་པོ་བརྗོད་ར། ལེའུ་དང་པོ། སྤྱིར་བཏང་ནི་རང་དོན་གྱི་ལེའུ་དང་གཞན་དོན་གྱི་ལེའུ་གཉིས་བྱས་ནས། ལེའུ་དང་པོ་གཉིས་པ་གཉིས་དེ་ལ་རང་དོན་གྱི་ལེའུ་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། མཁྱེན་སོང་། བྱས་ཙང་ད་ང་ད་རང་དོན་ལེའུ་ལས་ཚད་མ་རྣམ་འགྲེལ་གྱི་རང་དོན་ལེའུ་ལས། རང་དོན་གྱི་ལེའུ་ལས། ག་རེ་གསུངས་ཡོད་རེད་ཟེར། ཚད་མ་རྣམ་འགྲེལ་གྱི་གཞུང་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད། སྔོ་སོགས་མིག་གི་རྣམ་ཤེས་ལ་ནུས་པ་སོ་སོར་མཐོང་བའི་ཕྱིར། སྔོ་སོགས་མིག་གི་རྣམ་ཤེས་ལ་ནུས་པ་སོ་སོར་མཐོང་བའི་ཕྱིར། ད་འདི་ཨ་ནི་ཁ་དོག་གི་ཨ་ནི་དོན་དག་དེ་བསྟན་པའི་གཞུང་འདིར་ད། ཁ་དོག་བསྟན་པའི་གཞུང་ཚིག་འདི་ག་རེ་ལབ་ན། སྔོ་སོགས་མིག་གི་རྣམ་ཤེས་ལ་ནུས་པ་སོ་སོར་མཐོང་བའི་ཕྱིར། ད་འགྲིག་སོང་། གསལ་པོ་ཆགས་སོང་། གསལ་པོ་ཆགས་སོང་། ཁྱེད་རང་གསལ་པོ་ཆགས་སོང་། ཨོ། ཁྱབ་མཐའི་རྣམ་བཅད་བཤད་པ་ལ་ས་བཅད་དུ་མ་བཞག་རྒྱུ་མེད་པའི་ཕྱིར་ཟེར་ལབ་ན། རྟགས་མ་གྲུབ་ལབ་ར། བཞག་རྒྱུ་ཡོད་པར་ཐལ་ཟེར་ན། འདོད། འདོད། ལབ་པ་ཡིན་ན། ཨ་ནི་ཁ་དོག་གི་རྣམ་གཞག་བཤད་པ། གཞི་གྲུབ་ཀྱི་རྣམ་གཞག་བཤད་པ། ལྡོག་པ་ངོས་འཛིན་གྱི་རྣམ་གཞག་བཤད་པ། བཤད་པ། ཡོད་རེད། ད་ཁ་དོག་ཡང་འཕྲོས་པའི་འཕྲོས་གཞུང་གི་བཞག་རྒྱུ་མེད་པའི་ཕྱིར་ལབ་ན། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ་ཟེར་ན། འདོད། ཞོག་ལབ་པ་ཡིན་ན་ག་རེ་བྱ་བ་ལབ་ན། རྣམ་འགྲེལ་རང་དོན་ལེའུ་ལས། སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར། ཞེས་པའི་གཞུང་འདི་ཆོས་ཅན། ཡང་ན་སྔོ་སོགས་མིག་གི་རྣམ་ཤེས་ལ། ནུས་པ་སོ་སོར་མཐོང་བའི་ཕྱིར་ཞེས་པའི་གཞུང་འདི་ཆོས་ཅན། ཁ་དོག་འཕྲོས་པའི་འཕྲོས་གཞུང་ཡིན་པར་ཐལ། འདོད་དོ་ལབ་པ་ད་གསལ་པོ་ཆགས་སོང་། འདི་བར་དུ་གསལ་པོ་ཆགས་སོང་། ཆགས་སོང་གི་ལགས། ཨོ་ཡ། ད་ང་ཚོ་ད་ལྟ་དྲ་རྒྱའི་བརྒྱུད་ནས་འདི་འདྲ་ཁྲིད་ཀྱི་ཡོད་ཙང་བདེ་པོ་ད་མི་འདུག་ད་ཡིན་ནའི་རྗེས་མ་ང་ཚོ་དངོས་སུ་ཐུག་དུས་ཡང་ལས་སླ་རུ་འགྲོ་གི་ར། མཁྱེན་སོང་། འོ་ད་འདི་བྱས། ད་འདིར་ད་དང་པོ་ངས་ག་ལེ་ག་ལེ་ལབ་ཀྱི་ཡིན། ད་ཁྱེད་ཚོ་ལན་རྒྱག་གི་རྒྱག་གི་བྱ། བསྡུས་གྲྭའི་གི་མཆོད་བརྗོད་ཀྱི་གཞུང་འདི་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། འདོད། ལབ་ཡིན་ན། ཡང་དག་དོན་གསལ་སྟོན་པ་ཚད་མ་སྟེ། ལེགས་གསུང་རིགས་ལམ་ཚད་མས་གསལ་མཛད་པའི། བདག་ཉིད་ཆེན་པོ་ལ་ཆོས་གྲགས། ད་ཁྱེད་ཚོ་སྐད་ཆུང་ཆུང་འགྲོ་དང་། སྔོན་བྱོན་འཕགས་བོད་མཁས་གྲུབ་རྣམས་ལ་འདུད། འོ་དེ་འདྲ་བ་དེ་ཆོས་ཅན། བསྡུས་གྲྭ་གི་མཆོད་བརྗོད་ཀྱི་གཞུང་ཡིན་པར་ཐལ། ད་བསྡུས་གྲྭ་གི་ས་བཅད་དུ་མ་བཞག་རྒྱུ་མེད་པའི། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། རིགས་ལམ་ཆུང་ངུའི་རྣམ་གཞག་བཤད་པ། རིགས་ལམ་འབྲིང་གི་རྣམ་གཞག་བཤད་པ། བཤད་པ། རིགས་ལམ་ཆེ་བའི་རྣམ་གཞག་བཤད་པ་དེ་གསུམ་གྱི། ད་གསལ་པོ་ཆགས་སོང་། ད་ཁྱབ་མཐའི་རྣམ་བཤད་བཤད་པ་ལ་ས་བཅད་དུ་མ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཡོད་པར་ཐལ། འདོད། ཞོག་ལབ་པ་ཡིན་ན། ཁ་དོག་གི་རྣམ་གཞག་བཤད་པ། གཞི་གྲུབ་ཀྱི་རྣམ་གཞག་བཤད་པ། ལྡོག་པ་ངོས་འཛིན་གྱི་རྣམ་གཞག་བཤད་པ། འོ་ད། ཡ། ད་དང་པོ། ཡ་ཁ་དོག་གི་ཨ་ནི་འཕྲོས་པའི་འཕྲོས་གཞུང་འདི་བཞག་རྒྱུ་མེད་པའི་ཕྱིར་ཟེར་ན། བཞག་རྒྱུ་ཡོད་པར་ཐལ། ཞོག་ལབ་པ་ཡིན་ན། རྣམ་འགྲེལ་རང་དོན་ལེའུ་ལས། ལས། སྔོ་སོགས་མིག་གི་རྣམ་ཤེས་ལ། མེད་པའི་ཕྱིར། འོ་ད་དེ་ལྟར་ཁ་དོག་འཕྲོས་པའི་འཕྲོས་གཞུང་ཡིན་པར་ཐལ། འོ། ད་འདི་བར་དུ་གཙང་མ་ཆགས་ད། འདི་བར་དུ་གཙང་མ་ཆགས། ད་ཁ་དོག་གི་དོན་དག་ག་རེ། ཁ་དོག་གི་རྣམ་གཞག་བྱེད་པ་ལ་ཁ་དོག་གི་མཚན་ཉིད་ག་རེ་ལབ་ན་མདོག་ཏུ་རུང་བ་ཟེར་ད། ཡིན་ཙང་། མདོག་ཏུ་རུང་བ་ལ་དོན་དག་ག་རེ། སྔོན་པོ་དང་སེར་པོ་གི་མདོག་སྟོན་མཁན་ཅིག་ལ། སྔོན་པོ་དང་སེར་པོ་དང་དམར་པོ་ལ་སོགས་པ་ཚོན་མདོག་ཡོད་རེད་བ། མདོག་སྟོན་མཁན་གྱི་ཨ་ནི་རིགས་འདི་ལ་ཁ་དོག་ཟེར་ལབ་ཀྱི་རེད། མདོག་ཏུ་རུང་བ་ཟེར། མདོག་ཏུ་རུང་བ་ཟེར། མདོག་སྟོན་མཁན་འདི་ལ་ཨ་ནི་ཁ་དོག་ལབ། ཁ་དོག་ལབ་ན་ཨིན་ཇིའི་ཚིག་ལ་ཞུ་ན་ཀ་ལར་ལབ་ཡོད་དེ་རེད་བ། ད་ག་རེ། སྔོན་པོ་དང་སེར་པོ་དང་དམར་པོ་ལ་སོགས་པ་མདོག་སྟོན་མཁན་གྱི་རིགས་འདི་ལ་ཁ་དོག་ཟེར་ལབ་ཀྱི་རེད་ཟེར། མདོག་ཏུ་རུང་བ་ཟེར་དོན་དག་འདིར་ད། མཁྱེན་སོང་། ད་ཁ་དོག་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། གཉིས་ཡོད་རེད། ག་རེ་ལབ་ན། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ཟེར་ལབ་ད། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་ད་ཁྱེད་རང་ཚོ་ཡང་རྗེས་མ་ཡང་མི་ལ་ཡང་འགྲེལ་བཤད་འདྲ་རྒྱག་དགོས་བྱུང་ན་ཡང་ཨིན་ཇིའི་ཚིག་ལ་བེད་སྤྱོད་བཏང་ཡིན་ན། Primary color and secondary color ཟེར་དེ་ད་མཁྱེན་སོང་། ཨོ། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་འདུག་ལབ་དགོས། ད་གསལ་པོ་ཆགས་སོང་། དེ་བར་དུ་འགྲིག་སོང་། ཁ་དོག་གི་མཚན་ཉིད་ག་རེ་ལབ་ན་མདོག་ཏུ་རུང་བ། མདོག་ཏུ་རུང་བ་ལ་དོན་དག་ར་འཕྲོད་ཟེར། ད་ག་སེ་ང་ཚོ་ལེགས་བཤད་ལྗོན་དབང་རྩ་བ་བློ་ལ་ཟིན་ནས་སྐྱོར་བསྡད་པའི་བཟོ་འདྲ་ཞིག་མ་ཡིན་པ་བྱས། རྩ་བ་བློ་ལ་ཟིན་དགོས་ཏེ་དོན་དག་དེ་མཉམ་དུ་ཤེས་ཀྱི་ཤེས་ཀྱི་འགྲོ་དགོས་ར། བྱས་ཙང་ཁ་དོག་གི་མཚན་ཉིད་ཞོག་ལབ་ན་མདོག་ཏུ་རུང་བ་ཆོས་ཅན། འགྲིག་སོང་། མདོག་ཏུ་རུང་བ་ཆོས་ཅན། ད་ཁ་དོག་ལ་དབྱེ་ན་ག་ཚོད་ཡོད་ལབ་ན་གཉིས་ཡོད། གཉིས་ག་རེ་ལབ་ན་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་རེད། གསལ་པོ་ཆགས་སོང་། ཆགས་སོང་། འོ་ད་འདུག་འདུག་ཟིན། འདི་བར་དུ་འགྲོ་ས་གསལ་པོ་ཆགས་སོང་། འདི་བར་དུ་འགྲིག་སོང་། འོ་ཡ། ད་ང་ཚོ་རྩ་བའི་ཁ་དོག་ཟེར་ཡ་དེ། རྩ་བའི་ཁ་དོག་ལ་ཨ་ནི་རྩ་བའི་ཁ་དོག་གི་མཚན་ཉིད་ག་རེ་ལབ་ན། རྩ་བའི་མདོག་ཏུ་རུང་བ་ཟེར་ལ། ད་གཅིག་པ་གཅིག་རྐྱང་རྩ་བའི་མདོག་ཏུ་རུང་བ་ཟེར། ད་རྩ་བའི་ཁ་དོག་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན་དབྱེ་ན་བཞི་ཡོད། བཞི་ག་རེ་ལབ་ན། སྔོན་པོ། སྔོན་པོ་ལབ་ཡ་དེ་ལ་ད་བྲིས་ཤོག་གི། ང་བྲིས་འོ། ནོར་དེ་ཞིག་དེ་ཞུ་ཨ། འོ་ད་འདི་རེད། སྔོན་པོ། སྔོན་པོ་བྱས། སེར་པོ་བྱས། དམར་པོ་བྱས། དཀར་པོ། འོ་དེ་འདི་བཞི་དེ་ལ་ཨ་ནི་རྩ་བའི་ཁ་དོག་ལབ་ཀྱི་རེད། གསལ་པོ་ཆགས་སོང་། རྩ་བའི་ཁ་དོག་བཞི་དེ་གསལ་པོ་ཆགས་སོང་། དེ་སོང་། ཆགས་སོང་རྒན་ལགས། ད་འདི་ལ་རྩ་བའི་ཁ་དོག་ལབ་དགོས་པའི་རྒྱུ་མཚན་ག་རེ་རེད། དེ་ལ་ཡ་རྩ་བའི་ཁ་དོག་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། འདི་བཞི་དེ་ཕན་ཚུན་སྤྲད་པ་ལ་བརྟེན་ནས་ཨ་ནི་ཡན་ལག་གི་ཁ་དོག་འདི་གས་དེ་བྱུང་དགོས་པ་རེད་ཟེར་བ། སྔོན་པོ་དཔེར་ན། ཁ་ས་སེར་པོ་དང་དམར་པོ་གཉིས་དེ་ཚུར་སྤྲད་པ་ཡིན་ན་ལི་ཁྲི་ཁ་དོག་ཆགས་ཀྱི་རེད་བ། ཨོ་རེན་ཇི་ཟེར་ཆགས་ཀྱི་རེད་བ། ལི་ཁྲི་ཁ་དོག་དམར་སེར་འདྲེས་པའི་ལི་ཁྲི་ཟེར་ར། དམར་པོ་དང་སེར་པོ་གཉིས་ཚུར་སྤྲད་པ་ཡིན་ན་ག་རེ་ཆགས་ཀྱི་རེད། ལི་ཁྲི་ཁ་དོག་ཟེར་ཆགས་ཀྱི་རེད། ང་ཚོ་ཉི་མ་ཞོགས་ཀས་ཡར་ཉི་མ་ཤར་ཁ་ལངས་པ་དང་དགོང་དག་མར་ཉི་མ་ནུབ་འགྲོ་དུས་ཙམ་པ་ལ་ཨ་ནི་སེར་པོ་སེར་རྐྱང་ཡང་མ་རེད། དམར་པོ་དམར་རྐྱང་ཡང་མ་རེད། དམར་སེར་འདྲེས་པའི་ལི་ཁྲི་ཟེར་དེ་རེད་ད། དབྱིན་ཇི་གི་ཚིག་ལ་ཞུས་ན་ཨོ་རེན་ཇི་ཀ་ལར་ལབ་ཡ་དེ་རེད་བ། རེད་བ། འོ་ད་དེ་རེད་དེ། བྱས་ཙང་ལི་ཁྲི་ཁ་དོག་ཆགས་ཀྱི་རེད། ད་དམར་སྔོན་འདྲེས་པའི་ལྗང་གུ་ཟེར་གྱི་ཡོད། ང་ཚོ་དམར་པོ་དང་སྔོན་པོ་འདྲེས་ན་ལྗང་གུ་ཆགས་འགྲོ་གི་རེད། བྱས་ཙང་ལི་ཁྲི་ཁ་དོག་དང་ལྗང་གུ་དེ་ཚོ་ག་རེ། ཡན་ལག་གི་ཁ་དོག་ཡིན་ཟེར་བ། རྩ་བའི་ཁ་དོག་མ་རེད། རྩ་བའི་ཁ་དོག་འདི་ག་རེ། ཁ་དོག་བཞི་ཕན་ཚུན་འདྲེས་པ་ལ་བརྟེན་ནས། ཁ་དོག་བཞི་ཕན་ཚུན་འདྲེས་པ་ལ་བརྟེན་ནས་ཨ་ནི་ཡན་ལག་གི་ཁ་དོག་འདི་གི་འདི་བྱུང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་རྩ་བའི་ཁ་དོག་ལ་མིང་འདི་ལབ་པ་རེད། ད་གསལ་པོ་ཆགས་སོང་། རྩ་བའི་ཁ་དོག་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། དེ་དག་གི་མདོག་སོ་སོ་ཁ་དོག་གཞན་འདྲེས་ནས་གྲུབ་པ་མ་ཡིན་པས་སོ། ཡན་ལག་ཁ་དོག་འདི་ཁ་དོག་གཞན་དག་ཚུར་རྩ་བའི་ཁ་དོག་ཚུར་འདྲེས་ནས་བྱུང་དགོས་རེད། རྩ་བའི་ཁ་དོག་འདི་ཁོ་རང་ཚོ་ཁ་དོག་གཞན་དག་འདྲེས་ནས་བྱུང་བཞག་རྒྱུ་ཞིག་མ་རེད། བྱས་ཙང་ཨ་ནི་ཁོ་ལ་རྩ་བའི་ཁ་དོག་ལབ་པ་རེད་ཟེར། ད་གསལ་པོ་ཆགས་སོང་། འགྲིག་སོང་འགྲིག་མ་སོང་། ལགས་རྒན་ལགས་འགྲིག་སོང་། ད་ཡན་ལག་གི་ཁ་དོག་རེད། ཡན་ལག་གི་ཁ་དོག་གི་མཚན་ཉིད་ཞོག་ལབ་ན་ཡན་ལག་གི་མདོག་ཏུ་རུང་བ་ཆོས་ཅན། ད་ཡན་ལག་གི་ཁ་དོག་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན་དབྱེ་བ་བརྒྱད་ཡོད་ལབ་པ་རེད། ད་དབྱེ་བ་བརྒྱད་དེ་གཙོ་ཆེ་བའི་དབང་དུ་བྱས་ནས་གསུངས་པ་རེད་ད། མ་གཏོགས། དམིགས་བསལ་བྱས་ནས་གསུངས་པ་རེད་མ་གཏོགས་ཡན་ལག་གི་ཁ་དོག་ལ་བརྒྱད་ལས་མང་བ་ཡོད་པ་དེ་གསལ་པོ་ཞུ་རེད། རེད་བ། ད་དཔེ་དེ་ག་རེ་བཞག་ཡན་ལག་གི་ཁ་དོག་བརྒྱད་དེ་ག་རེ་བཞག་ལབ་ན་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་གྲིབ་མའི་ཁ་དོག་ཁུག་རྣའི་ཁ་དོག་ཉི་མའི་ཁ་དོག་སྣང་བའི་ཁ་དོག་མུན་པའི་ཁ་དོག་ཟེར། ད་འདི་བཞི་འདི་ལ་ཨ་ནི་ག་རེ། ཡན་ལག་གི་ཁ་དོག་ཟེར་ནས་གསུངས་པ་རེད་ད། ཁྱེད་ཚོ་ཡན་ལག་གི་ཁ་དོག་གསལ་པོ་ཆགས་སོང་། དེར་གྱུར་པའི་སྤྲིན་གྱི་དུ་བ། སྤྲིན་གྱི་ཁ་དོག་ལབ་དོ། དེར་གྱུར་པའི་སྤྲིན་གྱི་ཁ་དོག་ཡན་ལག་ཁ་དོག་ཡིན་མཁན་གྱི་སྤྲིན་གྱི་ཁ་དོག་ཟེར་བ་ད། ཨ་ནི་དུ་བའི་ཁ་དོག་རྡུལ་གྱི་ཁ་དོག་གྲིབ་མའི་ཁ་དོག་ཁུག་རྣའི་ཁ་དོག་ཉི་མའི་ཁ་དོག་སྣང་བའི་ཁ་དོག་མུན་པའི་ཁ་དོག་འོ་ད་འདི་བཞི་དེ་ག་རེ་ལབ་ན་ཡན་ལག་གི་ཁ་དོག་བཞི་དེ་རེད། ཡན་ལག་གི་ཁ་དོག་བརྒྱད་དེ་གོང་ནས་བརྒྱད་དེ་རེད། ཨ་ནི་འདི་བརྒྱད་དེ་ག་རེ་བྱས་ནས་ལབ་པ་རེད་ལབ་ན། བརྒྱད་ནང་ལོགས་ལ་དཔེར་ན་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་གྲིབ་མའི་ཁ་དོག་དེ་ཨ་ནི་དམིགས་བསལ་གྱི་ག་རེ་ཡོད་རེད་ལབ་ན། འདི་བཞི་དེ་ག་རེ་ཡོད་རེད་ལབ་ན། བཞི་དེ་དཔེར་ན་འདི་རིགས་དེ་འདི་འདྲ་རེད་ད། ཁ་དོག་འདི་གི་དེ་ནི་ང་ཚོ་ཐག་རིང་པོ་ནས་མཐོང་རྒྱུ་ཡོད་པ་བྱས། འཁྲིས་སླེབས་ན་མཐོང་ཡ་མེད་མཁན་བརླག་འགྲོ་མཁན། དཔེར་ན་ང་ཚོ་སྤྲིན་པ་མཐོང་གི་འདུག་ཨ། སྤྲིན་པའི་ཁ་དོག་མཐོང་གི་ཡོད་ར། ཡིན་ན་གནམ་གྲུ་ནང་འགྲོ་དུས་ཙམ་པ་ལ་སྤྲིན་པ་ནང་འཛུལ་སོང་ན་སྤྲིན་པའི་ཁ་དོག་དེ་མཐོང་མི་འདུག་བརླག་འགྲོ་གི་ད། ཡལ་འགྲོ་གི་ད། འོ་དེ་བཟོ་འདྲ་བོ་ཅིག་རེད། བྱས་ཙང་སྤྲིན་པ་ཟེར་དེ་གི་ཁ་དོག་དང་སྤྲིན་པ་གཉིས་དེ་འཁྲིས་ལ་སླེབས་ན་མཐོང་མ་རེད་ཟེར་བ་ད། བྱས་ཙང་འདི་ཚོ་གི་རིགས་ཀྱི་ཁ་དོག་རིགས་དེ་ལོགས་ཀ་ཅིག་ཕྱེ་བ་རེད། ད་དཔེར་ན་ཉི་མའི་ཁ་དོག་དང་སྣང་བའི་ཁ་དོག་དང་མུན་པའི་ཁ་དོག་ལབ་ཡ་དེ་ཚོ་ག་རེ་ལབ་ན་ཁུག་རྣའི་ཁ་དོག་ཟེར་ཡ་དེ་ཚོ་འདི་བཞི་དེ་ག་རེ་ལབ་ན། ཐག་རིང་པོ་མཐོང་ཡ་གང་ཡང་མ་འཁྲིས་ད་ག་རང་སོ་སོ་མིག་མདུན་ཁོ་རང་མ་ཐག་རིང་པོ་མཐོང་ཡ་མེད་མཁན་གྱི་ཡན་ལག་གི་ཁ་དོག་ཆགས་ཀྱི་ཡོད་རེད་ཟེར། འོ་བྱས་ཙང་འདི་བརྒྱད་དེ་ལོགས་ཀ་བྱས་ནས་སྟོན་དགོས་ཡ་རྒྱུ་མཚན་འདྲ་བོ་འདི་རེད་ད། ཁ་དོག་བརྒྱད་དེ་དམིགས་བསལ་ཞེ་པོ་ཆགས་རེད། ཡན་ལག་གི་བརྒྱད་ཡན་ལག་གི་ཁ་དོག་གི་ནང་ལ་ཁ་དོག་བརྒྱད་དེ་དམིགས་བསལ་ཞེ་པོ་ཅིག་ཡོད་རེད། ཁ་དོག་དང་པོ་བཞི་དེ་ག་རེ་ཐག་རིང་པོ་ཞེ་པོ་ཅིག་མཐོང་ཡ་མ་གཏོགས་འཁྲིས་ལ་མཐོང་ཡ་མེད་མཁན། ཁ་དོག་གཞན་དག་བཞི་དེ་ག་རེ་ལབ་ན། ཐག་ཉེ་བོ་ལ་མཐོང་ཡ་ཡོད་རེད་མ་གཏོགས་ཐག་རིང་པོ་ལ་གང་མཐོང་ཡ་གང་ཡོད་མ། དཔེར་ན་སྣང་བ་དང་མུན་པ་ལབ་ན་ནག་ཁུང་ལབ་ན་མིག་མདུན་ཁོ་རང་རེད་མ་གཏོགས་ཐག་རིང་པོ་ལ་ནག་ཁུང་ཟེར་ཡ་ཅིག་གང་མཐོང་ཡ་གང་ཡོད་མ་རེད། མུན་པ་ལབ་ཡ་གང་ཡོད་མ་རེད། ནག་ཁུང་ཟེར་ཡ་དཔེར་ན་སོ་སོ་ས་རུབ་པ་དང་སོ་སོའི་མདུན་ཁོ་རང་ནག་ཁུང་མཐོང་གི་རེད་མ་གཏོགས་དེ་འདྲ་ཐག་རིང་པོ་ནག་ཁུང་འདུག་ཟེར་ཡ་དེ་འདྲའི་སྐད་ཆ་གང་ཡོད་མ་རེད། འོ་ད་མུན་པ་ལབ་ཡ་དེ་མདུན་འཁྲིས་ལ་མཐོང་ཡ་རེད་མ་གཏོགས་ཐག་རིང་པོ་མཐོང་ཡ་མ་རེད། སྣང་བ་ཟེར་ནས་ད་སོ་སོའི་མིག་མདུན་ལ་མཐོང་ཡ་རེད་མ་གཏོགས་ཐག་རིང་པོ་མཐོང་ཡ་དེ་འདྲ་སྐད་ཆ་གང་མ་རེད་ཟེར་བ་ད། ད་དེ་འདྲའི་གི་ཐོག་ནས་གསུང་གི་ཡོད་ཟེར་ད། ད་རྒྱང་ཐག་ཉེ་ལོས་ཀྱི་ཁྱད་པར་གྱི་ཐོག་ནས་གསུངས་པ་ཡིན། ད་ཡན་ལག་གི་ཁ་དོག་འདི་ལ་བརྒྱད་གསུངས་པ་རེད་མ་གཏོགས་དཔེ་ཆ་ནང་ལོགས་ལ་བརྒྱད་ལས་མང་བ་མེད་པ་རེད་པས་ཟེར་ན་མ་རེད། ཨ་ནི་བརྒྱད་གསུངས་པའི་རྒྱུ་མཚན་ག་རེ་ལབ་ན། ཡན་ལག་གི་ཁ་དོག་བརྒྱད་དེ་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་ཁ་དོག་ཕན་ཚུན་འདྲེས་ནས་གྲུབ་པ་མ་ཟད། དེ་བརྒྱད་ནང་དང་པོ་བཞི་པོ་དེ་ཐག་རིང་པོ་ལ་མཐོང་ཡ་ཡོད་པ་ཅིག་ལ། ཐག་ཉེ་པོ་ལ་མཐོང་ཡ་མེད་མཁན་འདྲ་བོ་ཅིག་ཡང་གཞན་དག་བཞི་དེ་ཐག་ཉེ་པོ་མདུན་ལ་མཐོང་རྒྱུ་ཡོད་པ་ཅིག་ཐག་རིང་པོ་ཕྱིན་ནས་འདི་འདྲ་མཐོང་ཡ་ཡོད་སྐད་ཆ་མེད་པ་འདི་འདྲ། འོ་ད་མཐོང་ཡ་ཡི་སྐད་ཆ་མེད་བསྡད་པ་བཟོ་འདྲ་ཅིག་འོ་འདི་འདྲས་ཀྱི་ཆ་ནས་གསུང་གི་ཡོད་ས་རེད། མཁྱེན་སོང་། འོ་ད་འདི་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་གསལ་པོ་ཆགས་སོང་། འགྲིག་སོང་། འགྲིག་སོང་གི་ལ། འོ་ད་འདི་འགྲིག་པ་ཆགས་ད། བྱས་ཙང་ད་ཡན་ལག་གི་ཁ་དོག་ལབ་དགོས་པའི་རྒྱུ་མཚན་ག་རེ་ལབ་ན། རྩ་བའི་ཁ་དོག་དེ་དག་འདྲེས་ནས་གྲུབ་པས་ན་ཡན་ལག་གི་ཁ་དོག་ལབ་རེད། རྩ་བའི་ཁ་དོག་ཕན་ཚུན་འདྲེས་ནས་ཨ་ནི་གྲུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་འདི་ལ་ཡན་ལག་གི་ཁ་དོག་ལབ་ཀྱི་རེད་ཟེར་ད། མཁྱེན་སོང་། ད་རྩ་བའི་ཁ་དོག་ཡིན་ན། ཨ་ནི་ཁ་ས་ཁ་དོག་ཡིན་ན། རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གང་རུང་ཡིན་པས་མ་ཁྱབ་སྟེ། ཨའོ་ས། ད་འདི་འདྲའི་ལབ་མཁན་ཡོད་རེད་ད། དཔེ་ཆ་ཁ་ཤས་ནང་ཁ་དོག་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གང་ཡང་ཡིན་པས་ཁྱབ་ཀྱི་མ་རེད་ཟེར་ནས། དཔེར་ན། ཨ་ནི་སྐུ་མདོག་ལྗང་གུ་དེ་ཆོས་ཅན། ལྗང་གུའི་ཁ་དོག་དེ་ཆོས་ཅན། སངས་རྒྱས་དོན་ཡོད་གྲུབ་པའི་སྐུ་མདོག་ལྗང་གུ་དེ་ཆོས་ཅན། འདི་ག་རེ་ལབ་ན། རྩ་བའི་ཁ་དོག་བཞི་པོ་གང་ཡང་མ་རེད། ཡན་ལག་ཁ་དོག་བརྒྱད་པོ་གང་ཡང་མ་རེད། ད་འདི་ལབ་དུས་ཙམ་པ་ལ། ཡན་ལག་གི་ཁ་དོག་འདི་ལ་ཡན་ལག་གི་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་རེད་ཟེར་མཁན་འདི་ཚོ་གིས་འདི་འདྲ་ལབ་ཀྱི་རེད་ཟེར་ད། ཡན་ལག་གི་ཁ་དོག་ཡིན་ན་ཡན་ལག་གི་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་རེད་ཟེར་མཁན་འདི་ཚོ་གིས་ཨ་ནི་ག་རེ་ལྗང་གུ་འདྲ་བོ་ཆ་བཞག་ཡིན་ན་ཡན་ལག་གི་ཁ་དོག་བརྒྱད་པོ་གང་ཡང་མ་རེད། རྩ་བའི་ཁ་དོག་བཞི་ནང་གང་ཡང་མ་རེད། བྱས་ཙང་ཁ་དོག་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་མ་རེད་ཟེར་འདི་འདྲ་ཟེར་མཁན་ཡོད་རེད་ད། ད་ཁ་ཤས་ག་ཟེར་བ་རེད། ཁ་དོག་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་མ་རེད། ཨ་ནི་ཁ་དོག་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གང་རུང་ཡིན་དགོས་རེད། ཨ་ནི་ལྗང་གུ་དེ་ཡན་ལག་ཁ་དོག་རེད་པས་ལབ་ན་རེད། ཨ་ནི་ཡན་ལག་ཁ་དོག་བརྒྱད་པོ་གང་རུང་རེད་པས་ཟེར་ན་མ་རེད། ཨ་ནི་ཡན་ལག་ཁ་དོག་ཡིན་ན་ཡན་ལག་ཁ་དོག་བརྒྱད་པོ་གང་རུང་ཡིན་པས་ཁྱབ་ཀྱི་མ་རེད་པས་ཟེར་ལབ་ན་ཁྱབ་ཀྱི་མ་རེད། ཨ་ནི་བརྒྱད་དེ་ག་རེ་བྱས་ནས་བཞག་པ་རེད་ལབ་ན་ཡན་ལག་གི་ཁ་དོག་བརྒྱད་དེ་དམིགས་བསལ་གྱི་ཆ་ནས། ཡན་ལག་ཁ་དོག་བརྒྱད་དེ་ཡན་ལག་གི་ཁ་དོག་བརྒྱད་གཞན་དག་དང་མི་འདྲ་བར་དམིགས་བསལ་གྱི་ཆ་ནས་ངོས་འཛིན་བྱས། འདི་ངོས་འཛིན་ཐུབ་ཡས་ཀྱི་ཆེད་དུ་ལ་བརྒྱད་པོ་འདི་དམིགས་བསལ་བྱས་ནས་གསུངས་པ་རེད་མ་གཏོགས། ཨ་ནི་ཡན་ལག་གི་ཁ་དོག་ཡིན་ན་ཡན་ལག་ཁ་དོག་བརྒྱད་པོ་གང་རུང་ཡིན་དགོས་ཀྱི་མ་རེད་བྱས་ནས་འདུག་བྱས་ནས་ད་ལབ་སྟངས་ཅིག་ཡོད་བསྡད་པ་ཅིག་རེད། མཁྱེན་སོང་། ད་གསལ་པོ་ཆགས་སོང་། ངའི་སྐད་ཆ་འདི་ག་གོ་བསྡད་གོ་བརྡ་རེ་འཕྲོད་བསྡད། གསལ་པོ་ཆགས་སོང་། འཕྲོད་འདུག་རྒན་ལགས། ཆགས་སོང་། ད་ང་ཚོ་རིགས་ལམ་འདི་རྗེས་མ་དངོས་སུ་ཐུག་ན་མ་གཏོགས་དཀའ་ལས་ཁག་པོ་བྱེད་ས་དང་རྩོད་པ་རྩོད་ཡ་དེ་ཚོ་ང་ཚོ་དྲ་རྒྱའི་སྒང་ནས། མཁྱེན་སོང་། འོ་ད་འདུག་སེ་རེད། ད་དང་པོ་འདིར་ད་ཁ་དོག་འཕྲོད་པའི་འཕྲོད་གཞུང་བྱ་རྒྱུ་མེད་པའི་ཕྱིར་ལབ་ན་རྟགས་མ་གྲུབ་ལབ་ར། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་ན། རྣམ་འགྲེལ་རང་དོན་ལེའུ་ལས། རང་དོན་ལེའུ་ལས། སྔོ་སོགས་མིག་གི་རྣམ་ཤེས་ལ། མིག་གི་རྣམ་ཤེས་ལ་ནུས་པ་སོ་སོར་མཐོང་བའི་ཕྱིར། ད་འདི་ལབ་ར། ད་འདི་ཆགས་སོང་ན་ཡ་ད་ཁ་དོག་གི་མཚན་ཉིད་བྱ་རྒྱུ་མེད་པའི་ཕྱིར་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་ན་ལྡོག་ཏུ་རུང་བ་ཆོས་ཅན། ད་ལྡོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ་ལབ་ན་འདོད། ད་ཁ་དོག་ལ་དབྱེ་བ་བྱ་རྒྱུ་མེད་པའི་ཕྱིར་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་པ་ཡིན་ན་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཆོས་ཅན། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཆོས་ཅན། ཁ་དོག་གི་དབྱེ་བ་ཡིན་པར་ཐལ་ལབ་ན་འདོད། ད་རྩ་བའི་ཁ་དོག་གི་མཚན་ཉིད་བྱ་རྒྱུ་མེད་པའི་ཕྱིར་ལབ་ན་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་ན་རྩ་བའི་ལྡོག་ཏུ་རུང་བ་ཆོས་ཅན། ད་རྩ་བའི་ཁ་དོག་ལ་དབྱེ་བ་བྱ་རྒྱུ་མེད་པའི་ཕྱིར་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་པ་ན་ཨ་ནི་སྔོ་སེར་དཀར་དམར་བཞི་ཆོས་ཅན། ཡང་མིན་ན་སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་བཞི་ཆོས་ཅན། ད་སྔོ་སེར་དཀར་དམར་བཞི་དེ་ཆོས་རྩ་བའི་ཁ་དོག་གི་དབྱེ་བ་ཡིན་པར་ཐལ་ཟེར་ན་འདོད། ད་ཡན་ལག་ཁ་དོག་སྔོ་སེར་དཀར་དམར་བཞི་པོ་ཆོས་ཅན། ཁྱོད་ལ་རྩ་བའི་ཁ་དོག་བཞི་བརྗོད་པའི་རྒྱུ་མཚན་བྱ་རྒྱུ་མེད་པའི་ཕྱིར་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་ན། སྔོ་སེར་དཀར་དམར་བཞི་པོ་དེ་དག་གི་མདོག་སོ་སོ་ཁ་དོག་གཞན་དང་འདྲེས་ནས་གྲུབ་པ་མ་ཡིན་པའི་རྒྱུ་མཚན་གྱིས་རེད། འོ་ད་ཡན་ལག་ཁ་དོག་གི་མཚན་ཉིད་བྱ་རྒྱུ་མེད་པའི་ཕྱིར་ཟེར་ན་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་ན་ཡན་ལག་གི་ལྡོག་ཏུ་རུང་བ་ཆོས་ཅན། ཡན་ལག་གི་ལྡོག་ཏུ་རུང་བ་ཆོས་ཅན། ཡན་ལག་ཁ་དོག་གི་མཚན་ཉིད་ཡིན་པར་ཐལ་ལབ་ན་འདོད། ད་ཡན་ལག་ཁ་དོག་ལ་དབྱེ་བ་བྱ་རྒྱུ་མེད་པའི་ཕྱིར་ཟེར་རྟགས་མ་གྲུབ། བྱ་རྒྱུ་ཡོད་པར་ཐལ། འདོད་ཞོག་ལབ་པ་ཡིན་ན། ཨ་ནི་ཡན་ལག་གི་ཁ་དོག་གྱུར་པའི་དེར་གྱུར་པའི་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་དྲི་མའི་ཁ་དོག་ཁུག་རྣའི་ཁ་དོག་ཉི་མའི་ཁ་དོག་སྣང་བའི་ཁ་དོག་མུན་པའི་ཁ་དོག་བརྒྱད་པོ་ཆོས་ཅན། དེ་འདྲའི་གི་ཡ་ ཁ་ས་དེ་གྱུར་པའི་སྤྲིན་གྱི་ཁ་དོག་དུ་བའི་ཁ་དོག་རྡུལ་གྱི་ཁ་དོག་དྲི་མའི་ཁ་དོག་ཁུག་རྣའི་ཁ་དོག་ཉི་མའི་ཁ་དོག་སྣང་བའི་ཁ་དོག་མུན་པའི་ཁ་དོག་བརྒྱད་པོ་དེ་ཆོས་ཅན། ཡན་ལག་བཞིའི་ཁ་དོག་གི་དབྱེ་བ་ཡིན་པར་ཐལ་ལབ་ན། འདོད། ད་འདུག་ཟིན་ལ་ལབ་དགོས་པ་རེད། ད་དེ་བརྒྱད་པོ་ལ་ཡན་ལག་བཞིའི་ཁ་དོག་བཤད་རྒྱུ་བའི་རྒྱུ་མཚན་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ་ཟེར་ན། འདོད། ཞོག་ལབ་པ་ཡིན་ན། ཨ་ནི་དེ་དག་རྩ་བའི་ཁ་དོག་རྩ་བའི་ཁ་དོག་དེ་དག་འདྲེས་ནས་གྲུབ་པའི་ཨ་ནི་ཁ་དོག་ཡིན་པ་ཡིན་ཙང་ཨ་ནི་ཡན་ལག་བཞིའི་ཁ་དོག་ལབ་པ་རེད། འོ་ད་འདུག་ཟིན་ནས་ལན་རྒྱག་དགོས་པ་རེད་ད། མཁྱེན་སོང་། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་དེ་རིང་འདིར་བཞག་མི་འགྲོ། ད་ང་ཚོ་སང་ཉིན་ང་ཚོ་ཚན་རིག་གི་ཐོག་ནས་ཨ་ནི་ཁ་དོག་སྐོར་ལ་ག་རེ་ག་རེ་བཤད་ཀྱི་འདུག་འགྲེལ་བཤད་ག་རེ་ག་རེ་རྒྱག་གི་འདུག་འདི་ཞུ་མི་འགྲོ་བསམ་བསྡད་ཡོད་དང་པོ། མཁྱེན་སོང་། ཚན་རིག་གི་ཐོག་ནས་ག་འདྲ་ག་འདྲ་འགྲེལ་བཤད་རྒྱག་གི་འདུག་དེ་ང་ཚོ་སང་ཉིན་ཞུ་གི་ཡིན་ད། དེ་རིང་འདིར་བཞག་མི་འགྲོ། ད་ཁྱེད་རང་ཚོ་ཡང་ག་ལབ་པ་རེད། མང་དྲགས་ཤིང་མགོ་མ་ཚོས་ཡོད་སོར་ཆགས་ཀྱི་རེད་བ། ད་ང་ཚོ་འདི་ག་དུས་དེ་དངོས་གནས་བྱས་ན་ཁྱབ་བརྡ་བཏང་སྟངས་འདི་འདྲ་ཏོག་ཙམ་བསླབ་དགོས་པ། ད་ང་ཚོ་དྲ་རྒྱ་གི་སྒང་ནས་ཁྱབ་བརྡ་བཏང་སྟངས་དེ་ཚོ་བསླབ་ཤེས་མི་འདུག་ཡག་པོ་ཞིག་ད། ཡིན་ནའི་རྗེས་མ་ག་ལེ་ག་ལེ་བསླབ་ཀྱི་ཡིན། ད་ག་ལེ་ག་ལེ་བསླབ་ཡས་ཤིག་ད་སང་ཉིན་ང་ཚོ་ཚན་རིག་གི་ཐོག་ནས་ཨ་ནི་ཁ་དོག་སྐོར་ལ་ག་འདྲ་ག་འདྲ་འགྲེལ་བཤད་རྒྱག་གི་འདུག་ད་འདི་གཅིག་མ་གཅིག་ཞུ་དགོས་བསམ་སོང་། ཡ་ཡ་ད་ག་ཡིན། འདིར་བཞག་ཞུ་དེ་རིང་། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཨེ་ཤེ་ཡ་ད་དེ་གོ་འགྲོ་སོང་།